ང་ཚོ་རྒྱ་གར་ལ་ཡོང་ནས་ཕྱག་སྤོང་མཁན་དེ་དང་པོ་དེ་ང་ཡིན། རྒྱ་གར་རྡོ་རྗེ་གདན་ལ་རྙིང་མའི་སྨོན་ལམ་ཆེན་མོ་དང་པོ་ཚུགས་པའི་ལོ་དེ་ལ་ཕྱག་བཞེས་པ་རེད། གཉིས་པའི་ལོ་དེ་ལ་ང་སླེབས་ནས་དེ་ནས་ཡོངས་སུ་རྫོགས་པར་ཚོགས་འདུའི་ནང་ལ་མི་མང་པའི་བླ་ཆེན་ཐམས་ཅད་ཡོད་ས་ནང་ལ་དེ་ནས་འདིའི་ནང་ལ་མང་པོ་ནང་ནས་རྒྱ་གར་རྡོ་རྗེ་གདན་སྟོན་པ་སངས་རྒྱས་པའི་གནས་ནང་པ་སངས་རྒྱས་པ་ཡོད་ཚད་ཀྱི་ཡོངས་གྲགས་ཀྱི་གནས་ཁྱད་པར་ཅན་རེད། དེ་ནས་དེའི་ནང་ལ་དཔལ་གྱི་སྨོན་ལམ་ཆེན་མོ་འཚོགས་ནས་ཡིན་ཟེར་ནས་ཕྱག་བཞེས་ན་ནི་དེ་ལས་དེ་ནས་ཞབས་འདྲེན་ཆེ་བ་ཅིག་སངས་རྒྱས་བསྟན་པ་ལ་དེ་ལས་ཐབས་སྡུག་པ་ཅིག་མེད་པ་རེད། ཁྱོད་རང་ཚོ་གི་ཡོངས་སུ་རྫོགས་པ་ད་ནས་བཟུང་སྟེ་ཇི་སྲིད་སྨོན་ལམ་དུ་ཚོགས་རྒྱུ་འདི་རྒྱུན་བཞག་གི་བྱུང་བ་མ་ཡིན་འདྲ་ཡིན་ན་མ་གཏོགས་ལ་མ་འདི་ཆ་དེ་རྩ་ནས་ལས་ཀ་མ་བྱེད། དེ་ནས་བོད་ཀྱི་བླ་མ་ཚོ་ནང་ཡིན་ན་ཡང་གྲྭ་པ་ཚོ་གི་ཤ་ཟ་བླ་མ་ཚོ་གི་སྤོང་མ་ཐུབ་ན་ད་རུང་དེ་བས་དེ་ལས་ཀྱང་ཐབས་སྡུག་གི་རེད། དང་པོ་བླ་མ་ཚོ་ལ་ཁུར་ཡག་ལས། སྐུ་མདུན་ལ་འགྲོ་ནས་ཁྱེད་རང་ཚོ་ལ་འདིའི་ཚེ་དེ་ལ་ནི་ཤ་དྲང་གི་མེད། ཁྱེད་རང་ཚོ་གི་ཡང་ཤ་མ་བཞེས་རོགས་གྱིས། དེ་ནས་དེ་བཞེས་ན་དེ་ནས་མི་མང་ལ་སྐད་ཆ་བཤད་ཐབས་མི་འདུག་གྲྭ་མང་ལ་བཤད་ཐབས་མི་འདུག་ཟེར་ནས། ཟེར་ནས་དེ་བཟོ་རོགས་གྱིས་མ་གཏོགས་དེ་ནས་ཤེས་མཁན་ཡོན་ཏན་ཅན་ཚོ་གི་ཤ་ཟ། ག་ག་ཡང་མི་ཤེས་མཁན་མི་མང་ལུག་ཁྱི་འདྲ་བ་དེ་ཚོ་ལ་དེ་ནས་ཤ་མ་ཟ་ཟེར་ནས་བཀག་ཁ་བྱས་ན་དེ་གི་རྩ་བ་ནས་རྗེས་མ་ཁྲག་ཚོང་ཅིག་ཡོང་ཐུབ་གི་མ་རེད་ཟེར་ནས་བཤད་རྒྱུ་བྱུང་བ་རེད། དེ་ནས་སྔར་ནས་ཡང་ས་ཆེན་ས་སྐྱ་ནང་ཆ་བཞག་ན་ཡང་ཀུན་དགའ་སྙིང་པོ་ཟེར་མཁན་དེ་གི་ཤ་སྤོང་དགོས་པའི་སྐོར་དུ་དང་པོ་ཤ་ཚོང་གཉིས་བཀག་ཡོད་རེད། དེ་ནས་དེ་ནས་བཟུང་སྟེ་དེ་རིང་རིམ་པ་བཞིན་དུ་རྙིང་མའི་ནང་ནས་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྤྲུལ་པ། དེ་ནས་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་ཟེར་མཁན་དེ་དེ་གི་དེ་ནི་སྐུ་ཚེ་དེ་ལ་ཤ་བཞེས་ཡོད་མ་རེད། ཤ་བཞེས་ཡོད་ལ་མ་རེད། སྤོང་གཏོང་བ་རེད། འོ་དེ་ནི་དེ་བཞིན་དུ་དེ་ནི་རིས་མེད་ཀྱི་བླ་མ་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་མཁན་དེ་གི་ཡང་དེ་ནི་ཁོང་གི་དང་པོ་ཨ་མདོ་ནས་སྐྱེ་བ་རེད། ཤ་མང་པོ་བཞེས་ནས་ལྷ་ས་ལ་ཡོང་ནས་ལྷ་སའི་བཤད་ར་ནང་ལ་ཤ་བསད་ལུགས་མི་འདྲ་བ་མང་པོ་བྱས་ནས་བསད་ཀྱི་ཡོད་པ་གཟིགས་ནས་དེ་ནས་བཟུང་སྟེ་དེ་ནི་ཤ་ཇག་ཐོག་ལ་ཁོང་སྐུ་ཚེ་ནམ་གནས་ཀྱི་བར་དེ་ལ་སྤང་བྱ་བ་རེད། འོ་དེའི་སློབ་མ་ཚོ་གི་ཡང་དེ་བཞིན་དུ་སྤོང་མཁན་མང་པོ་བྱུང་ཡོད་ལེ་རེད། འོ་དེ་འདྲ་ས་དགེ་རྙིང་གསུམ་ཐམས་ཅད་ལ་སྤོང་མཁན་དེ་འདྲ་བྱུང་ཡོད་ལེ་རེད། དེ་ནས་ཀོང་པོ་སྐུ་ཚང་སྣ་ཚོགས་རང་གྲོལ་ཟེར་མཁན་དེ་གིས་དེ་ནས་གྲྭ་ཚང་ཡོངས་རྫོགས་ལ་ཤ་དང་ཆང་སྤོང་དགོས་གསུངས་ནས་དེ་ནས་ཁོང་གི་གསུང་ལ་མ་ཉན་ནས། ཉན་རོགས་མ་བཟོ་ནས་དེ་རིང་ཀོང་པོ་རྩེ་ལེ་དགོན་ཟེར་མཁན་དེ་གི་གྲྭ་པ་ཚོ་ལ་ཁོང་དགོངས་པ་ཚོམས་ནས་ཁོ་རུ་ཕེབས་སོང་ནས་སྒོ་ཚང་ཕུག་ཟེར་མཁན་དེ་གོང་མའི་རྒྱ་ལ་སེང་སྟག་གི་འགྲམ་དེ་ན་ལ་སྒོ་ཚང་ཕུག་ཟེར་ས་དེ་ལ་མི་ལོ་20་30་བར་དེ་ལ་མི་དང་མ་འཕྲད་པར་སྐུ་མཚམས་བཅད་རྒྱ་ལ་བཞུགས་ནས་ཤ་ཟ་བ་དང་ཆང་འཐུང་བ་ལ་སོགས་པ་དེ་འདྲ་མི་དགེ་བའི་ལས་ངན་པ་རྒྱུན་བཅད་ནས་སྤངས་ནས་དེ་ནས་ཁོང་གྲུབ་པ་ཐོབ་ནས་མཐར་དེ་ནས་སྐུ་ཚང་སྣ་ཚོགས་རང་གྲོལ་ཟེར་ནས་ཐམས་ཅད་ཀྱི་གསུང་ཚད་མར་བཞག་ས། དེ་འདྲ་གསུང་མཁན་གྱི་ཀོང་པོ་སྒོ་ཚང་སྣ་ཚོགས་རང་གྲོལ་ལ་སོགས་པ་དེ་འདྲ་བྱུང་ཡོད་ལེ་རེད། འོ་དེ་བཞིན་དུ་དེ་ནས་ཉམས་ལ་པད་མ་བདུད་འདུལ་གྱི་ཡང་ཤ་ཆང་སྤངས་ནས་མི་མེད་དབེན་པའི་རི་ཁྲོད་ལ་དེ་ནས་རྡོ་དང་ས་གི་བཅུད་ལེན་ལ་བཞུགས་ནས་ མི་ཡི་ཟ་མ་ལ་མ་བརྟེན་པ་མི་ལོ་20 30་བར་དུ་ལ་དེ་ནི་ཁོང་གིས་སྒྲུབ་པ་བརྒྱབ་ནས་གྲུབ་པ་ཐོབ། མཐར་འཇའ་ལུས། སྐུ་ལུས་དེ་འཇའ་ལུས་གྲུབ་ནས་འཇའ་ལུས་པ་པད་མ་བདུད་འདུལ་ཟེར་ནས། ཉག་གི་མགོན་པོ་རྣམ་རྒྱལ་ཟེར་མཁན་དེ་ཡི་དུས་ཚོད་ལ་བྱུང་བའི་བླ་མ་རེད། དེ་ནས་དེ་གི་དེ་ནས། ཤོ་བ་ཡོན་ཏན་ལས་དེ་ནས་ང་འབྲུག་ལ་སོང་ན་ཡང་འབྲུག་གི་ཆུ་དག་དོང་འབྲུག་འདྲ་པོ་དང་། དེ་འདྲ་ཚོགས་པ་རྒྱ་ཆེན་པོ་ཚོགས་དུས་ལ། མི་ཤི་ཡ་དགེ་བ་དང་། མི་ཤི་ཡ་གི་དགེ་བ་དེ་འདྲ་རེད་བ། མི་ཤི་བ་གི་དགེ་བ་དང་ཨ་ཆུང་ཆུང་མི་ཤི་བ་གི་དགེ་བ་ལ་དེ་ནས་གཏོང་ན་ནི་ཚེ་འདས་དེ་ལ་ཡང་ད་རུང་རོགས་པ་བསད་ནས་གཏོང་དེ་ལ་ཚེ་འདས་དེ་ཡང་ཐར་བ་ཐོབ་གི་ཡོད་ན་ཡང་མི་ཐོབ་མཁན་གྱི་ལམ་བཀག་འགྲོ་བ་རེད། དེ་ནི་དེ་གི་ཤི་བོ་ལ་ཕན་གི་མ་རེད། ཤི་བོ་ལ་མ་ཕན་ན་གསོན་པོ་རྣམས་ནི་དེ་ནི་ཤ་ཟས་པོ་ཟེར་ནས་འབྲས་ལྗོངས་ལ་སོགས་པ་དེ་འདྲ་བརྩིས་སོང་། མཐའ་མཚམས་ཀྱི་ ཧི་མ་ལ་ཡའི་རི་རྒྱུད་ཀྱི་མཐའ་མཚམས་དེ་ན་ཡོད་པའི་ནང་པ་ཐམས་ཅད་ཀྱི་ཤ་ཟ་དགོས་ཆང་འཐུང་དགོས་ཟེར་ནས་གཏམ་མང་ཤར་བ་དེ་འདྲ་བླ་མ་མི་ཤི་མཁན་དེ་ཚོ་གི་ཁུ་རུ་སོགས་ཀྱི་ཟ་འདོད་ཆང་འདོད་འཐུང་འདོད་སྒོ་ནས་ཤ་ཟ་དགོས་ཆང་འཐུང་དགོས་ཨོ་རྒྱན་རིན་པོ་ཆེ་གིས་མཐོང་བ་རེད། ང་ཚོ་ག་ཐོབ་དགོས་རེད། དེ་རྗེས་འཇུག་རེད་ཟེར་མཁན་དེ་འདྲ་ཕར་དགོས་རེད་དེ། ཨོ་རྒྱན་རིན་པོ་ཆེ་ཟེར་མཁན་དེ་ཁོ་རང་ཚིག་དེ་སྐྱེ་བ་ལེན་པ་ཅིག་རེད་མ་གཏོགས་ཁོ་རང་འདྲ་པོ་ཚོ་ཕ་མའི་མངལ་ལས་སྐྱེ་བ་གི་རིགས་མ་རེད། ཨོ་རྒྱན་པད་མ་འབྱུང་གནས་དེ་སངས་རྒྱས་གཉིས་པ་པད་མ་འབྱུང་གནས་ཟེར་ནས་མདོ་ཡི་སྟོན་པ་དེ་ཤཱཀྱ་ཐུབ་པ། སྔགས་ཀྱི་སྟོན་པ་དེ་ཨོ་རྒྱན་མཁན་པོ། མཁན་པོ་ཨོ་རྒྱན་རྩིས་གསུམ་མཁྱེན་པ་རེད། དེ་ནི་དེ་ཡིན་པ་གི་དེ་གི་དེ་ནི་ཨོ་རྒྱན་རྩིས་གསུམ་མཁྱེན་པའི་མ་འོངས་ལུང་བསྟན་ཚང་མ་ནང་ལ་དེ་ནི་ག་འདྲས་གསུངས་ཡོད་དང་ག་འདྲས་གསུངས་མེད་པ་ཚང་མ་ཧ་གོ་དགོས་པ་རེད། དེ་བཞིན་དུ་དེ་གི་འཛམ་གླིང་ཞི་བདེ་ཡོང་ཐབས་ལ་ཡང་འདི་གི་ཕན་གི་རེད། དེ་ནི་ངས་ནི་ད་ལྟ་ཁོ་ཤ་ཟ་རྒྱུ་ཕར་ཞོག་སྐད་ཟ་གི་མེད། སྐད་ཟོས་ན་ཡང་དེ་ནང་ལ་གདོང་ཡ་འདྲ་པོ་བཅུག་ཡོད་རེད་ཟེར་ནས་ཟ་གི་ཡོད་རེད་དེ། སྐད་ཟ་གི་མེད། ངས་སྐད་ཀྱི་ནང་ལ་སྒོ་ང་ཡོད་རེད་ཟེར་ཤ་ཟ་དང་། དེ་ནི་སྒོ་ང་ཟ་བ་གཉིས་གཅིག་པ་རེད། སྒོ་ང་ཡང་བཞག་ན་བྱ་རེད་འགྲོ་ལེ་རེད། བྱ་རེད་ན་སེམས་ཅན་རེད། དེ་ནི་སེམས་ཅན་དེ་གསོད་བཞག་པ་དང་གཅིག་པ་རེད། དེ་ནི་དེ་འདྲ་པོ་དེ། དེ་ནི་དཔེར་ན་བུད་མེད་ཅིག་ལ་མངལ་ལས་སྤུ་གུ་གཅིག་སྐྱེ་གི་ཡོད་ན་དེ་ཡང་དེ་ནི་མ་སྐྱེ་གོང་ནས་བསད་བཞག་ན་དང་། སྐྱེ་ཚར་ནས་བསད་པ་གཉིས་ལ་ཁྱད་པར་ཡོད་མ་རེད། དེ་ནི་ཁོང་ཁྲོ་ལ་བསད་བཞག་ན་དེ་འདྲ་གི་ཉེས་དམིགས་ཡོད་ལེ་རེད། དེ་འདྲ་གི་ལ་སོགས་པ་ལ་བསམ་ནས་དེ་ནི་སྐྱེ་བ་ཡིན། དེ་ནི་ཁྱོད་རང་ཚོ་གི་དེ་ལས་ཀ་དེ་དོན་མེད་པ་ཅིག་མ་རེད། དོན་ཆེན་པོ་རེད། དེ་ནི་ནང་པ་སངས་རྒྱས་པ་མ་ཚད་དེ་ཁོ་རང་འགྲོ་བ་མི་ཡི་མ་ཤི་དོན་གོ་མི་ཡི་མཚན་ཉིད་ཚང་ཚད་དེ་བསམ་བློ་གཏོང་ན་ཧ་གོ་གི་རེད། དེ་ནི་ལྷག་པར་དུ་ཚན་རིག་མཁས་པ་ཚོ་གི་བསམ་བློ་གཏོང་ན་དང་ཅོག་གྲྭ་མཁས་པ་ཚོ་གི་བསམ་བློ་